ད་དང་པོ་དེ་ལ་ཡང་དག་སྣང་ཞོགས་པའི་འཕྲོས་དེ་མར་ཞུ་ཆོག་ཞུ་ཡ་ཡིན། Now, first of all, I will continue from where I left off this morning. མོས་གུས་ལམ་དུ་འགྲོ་བའི་ཡན་ལག་བཞི་ཡོད་དེ། བླ་མར་སྐྱོན་གྱི་རྣམ་པ་མཐོང་ན། སངས་རྒྱས་ཡེ་ཤེས་ཀྱིས་འཇམ་དཔལ་ཁྱིམ་བཙུན་བུད་མེད་ཅན་དུ་གཟིགས་པའི་ཚེ། མ་དད་པའི་རྣམ་རྟོག་སྐྱེས་པས་མཆོག་གི་དངོས་གྲུབ་ལ་བར་དུ་གཅོད་པ་དང་། བདག་རང་གི་སེམས་རྒྱུད་མ་དག་པས་ལན། སངས་རྒྱས་ལ་སྐྱོན་ཞིག་ག་རེ་ཡོད། གང་མཛད་མཛད་དུ་ཆུག་མི་གཙང་བ་སྤྱོད་པ་དང་རྫུན་མཛད་པ་སོགས་མཐོང་ན་ཡང་། འདི་ག་གདུལ་བྱ་འདུལ་ཐབས་བླ་ན་མེད་པ་ཞིག་ཡིན་འོང་། འདི་ལ་བརྟེན་ནས་སེམས་ཅན་མང་པོ་ཞིག་སྨིན་གྲོལ་ལ་འགོད་པ་ཐེ་ཚོམ་མེད་པས། གཞན་དག་ཁྲིམས་གཙང་མ་བསྲུངས་པ་ལས་ཀྱང་འདི་བརྒྱ་འགྱུར་སྟོང་འགྱུར་གྱིས་ངོ་མཚར་ཆེ། གཡོ་སྒྱུ་ཚུལ་འཆོས་མ་མཛད་པ་འདི་ཁོ་ནས་དམ་པའི་ཀུན་སྤྱོད་ལ་འཁྲུལ་པ་མེད་སྙམ་དུ་བསྒོམ། ཁྱད་པར་དུ་རང་ལ་བཀའ་བཀྱོན་བྱུང་ན་ལས་ངན་ཟད། ཕྱག་མཇུག་ནང་ལ་མདུན་གྱི་འགྲོས། ལྷག་པར་བདག་ལ་ཐུགས་བརྩེ་བས་འཇིག་རྟེན་ན། ཕས་བུ་ལ་བྱ་བ་ཞིག་ཟོལ་ཟོག་མི་མཛད་པ་བཀའ་དྲིན་ཆེ་སྙམ་དུ་བསམ། མི་དགྱེས་པའི་རྣམ་འགྱུར་དང་ཐུགས་མི་བདེ་བ་ལྟར་སྣང་ན་རང་གི་ལས་སྒྲིབ་མ་དག་པའི་ལན་སྙམ་དུ་སྒྲིབ་སྦྱོང་དང་བླ་མའི་སྐུ་གསུང་ཐུགས་ཀྱི་ཞབས་ཏོག་སོགས་རྒྱས་པའི་ཐབས་ལ་འབད་དེ། མདོར་ན་བླ་མའི་སྐྱོན་མི་རྟོག་པ་དང་གཅིག། བཀའ་བརྒྱུད་གོང་མའི་ཞལ་ནས། མཚན་ལྡན་བླ་མ་རིན་ཆེན་འདི། གང་མཛད་ཐམས་ཅད་ལེགས་པ་ཡིན། ཅི་མཛད་ཐམས་ཅད་ཡོན་ཏན་ཡིན། མི་སུས་ཤན་པ་མཛད་ན་ཡང་། དེ་ཀས་མཚན་ཞིང་དེ་ཀ་ལེགས། སེམས་ཅན་ཐུགས་རྗེས་འཛིན་པར་ངེས། ལོག་གཡེམ་འཆལ་བའི་ཚུལ་སྟོན་ཡང་། ཡོན་ཏན་འཕེལ་ཞིང་ཡོན་ཏན་འབྱུང་། ཐབས་ཤེས་ཟུང་དུ་འཇུག་པ་དང་། རྫུན་གྱིས་མགོ་སྐོར་གཏོང་བ་ན། བརྡ་ཐབས་རྣམ་པ་སྣ་ཚོགས་ཀྱིས། འགྲོ་ཀུན་ཐར་པའི་ལམ་ལ་འཁྲིད། ཀུན་གྲོགས་ཆོམ་པོ་མཛད་ན་ཡང་། གཞན་གྱི་ཡོ་བྱད་ཚོགས་སུ་འགྱུར། སྐྱེ་བོའི་ཕོངས་པ་ཞི་བ་ཡིན། དོན་ལ་འདི་འདྲའི་བླ་མ་ཡིན། བཀའ་བཀྱོན་མཛད་ན་དྲག་སྔགས་ཡིན། རྐྱེན་ངན་ཐམས་བར་ཆད་སེལ་བར་ངེས། གདུང་ཐག་མཛད་ན་བྱིན་རླབས་ཡིན། དངོས་གྲུབ་ཐམས་ཅད་དེ་ལས་འབྱུང་། མོས་གུས་ཅན་ཚོ་ཉམས་རེ་དགའ། ཞེས་གསུངས་པ་ལྟར། ཅི་མཛད་ཡོན་ཏན་དུ་ཤེས་པ་དང་གཉིས། བླ་མ་ལ་མོས་གུས་བསྒོམ་པ་དེ་ཚེ་འདིར་ཐུགས་དགྱེས་མི་དགྱེས་ལ་མི་ལྟོས་པ་ལྟ་ཞོག། མཆོག་གི་དངོས་གྲུབ་ཨེ་ཐོབ་ཀྱི་རེ་བའང་མེད་པར། ཐུགས་རྗེས་འཛིན་རུང་མི་འཛིན་རུང་། དངོས་གྲུབ་ཐོབ་རུང་མ་ཐོབ་རུང་། རང་ལ་བྱ་རྒྱུ་མོས་གུས་ལས་མེད་པར་རེ་དོགས་འགོག་པའི་ཐག་ཆོད་དང་གསུམ། འཇིག་རྟེན་ན་མི་ཡ་རབས་ཤིག་གིས་རང་གི་དཔོན་ལ་ངོ་ལྐོག་བར་གསུམ་དུ་ཞལ་ཇི་ཙམ་བྱེད་ནུས་པར་འདུག། དེ་ནི་ཚེ་འདི་བར་ལོ་ཤས་ཟླ་ཤས་ཀྱི་དོན་ཡིན། རང་རེ་བླ་མ་འདི་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་རེ་ས་ལྟོས་ས་ཡིན། ཚེ་འདི་ཕྱི་བར་གསུམ་དུ་བདེ་ལེགས་ཀྱི་ཡོན་ཏན་ཆེ་ཆུང་ཅི་འདྲ་ཞིག་བྱུང་ཡང་བླ་མའི་སྐུ་དྲིན་ཁོ་ན་ཡིན། རང་ལ་ཆོས་ཀྱི་ཡོན་ཏན་ཅི་ཡོང་བླ་མ་ཁོ་ན་ལ་རག་ལས་པ་ཡིན་པས། ལུས་ངག་ཡིད་གསུམ་གྱི་བྱ་བྱེད་ཐམས་ཅད་བླ་མའི་ཞབས་ཏོག་ཏུ་དམིགས། བླ་མ་ལ་སྐུ་ཚེ་མཛད་འཕྲིན་རྒྱས་པར་སྨོན་པ་མཚོན་བྱེད་ཀྱི་གཉེན་བཤེས་པའི་བསམ་པ་དང་མི་འབྲལ་བ་དང་བཞི་སྟེ། བསམ་པ་དེ་བཞིན་གྱིས་བླ་མ་བསྟེན་ན། རང་རྒྱུད་སྨིན་གྲོལ་ཞིག་མི་ཡོང་ཀ་མེད་དུ་འདུག། སྦྱོར་བ་ལ་སྨིན་གྲོལ་ཞིག་མི་ཡོང་ཀ་མེད་དུ་འདུག། 就好像不开心的样子，或是不注意我们的样子的时候，要想，那是因为我们自己业障不清净，是在帮助我们净除业障。侍奉上师的身语意等，让上师欢喜的方法都要努力地去做。总之，第一点是不去思维上师的过错。二，噶举祖师曾说：“具得上师人间宝，所做一切皆善妙，一切所为皆功德。纵行杀人屠夫业，此皆窃意亦善妙，定是慈悯众有情。纵是邪淫破戒相，能增功德生功德。悲智双运之表征，纵以妄语欺他人，乃以种种方便语，引众生至解脱道。纵行劫掠偷盗事，亦使他财成资粮，息止众人之匮乏。如此意义之上师，辱骂即是威猛咒，必除恶缘与障碍。设若责打及加持，一切成就由此生，令前进者心欢喜。就像这样，要知道上师所做的一切都是功德。第三，在修持对上师的虔敬时，不去顾虑是否今生让上师欢喜，不去期望是否能够得到殊胜成就。不管上师是否慈悲摄受，不管是否获得成就，自己所能做的除了虔敬，没有其他。要决心断除期望和疑惧。第四，世间上有品德的人是如何为自己的主管在里里外外和中间尽心尽力呢？而这样子做，还只是为了此生几月几年的利益而已。而我们的上师是直到我们证悟菩提以前的寄托与希望。此生、来世以及中间这些时候，无论生起什么祥瑞的大小功德，都是上师的恩德。自己要能获得任何法上的功德，都取决于上师。因此，一切身语意的作为，都要是为着侍奉上师，甚至只是祈愿上师长寿，而且事业广大，也要永远不离柔顺敬慕的心。若能按照以上的四种想法去依止上师，自心不可能不成熟解脱。 སྦྱོར་བ་ལ་ཡང་། བཀའ་ཅི་གསུང་སྒྲུབ་པ་དང་ཐུགས་དགོངས་ལ་གང་ཡོད་བྱེད་པ་གཉིས་ལ་ཐམས་ཅད་འདུ་སྟེ། ལུས་ཀྱི་ཕྱག་སྐོར། དྲིལ་སྒྲུབ་རྐང་མགྱོགས་ཐ་ན་ཆུ་ལེན། ཐལ་ཕྱག་ཚུན་ཆད་བྱ། རང་གི་གསོལ་འདེབས་བསྟོད་སྐོར་གཞན་ལ་བླ་མའི་ཡོན་ཏན་བསྒྲགས། ཐུགས་སུ་འཐད་པའི་ཞུ་ལན་དང་ཚིག་འཇམ་ཞིང་ཞེ་སར་བཅས་པའི་ དོན་གབ་སྦས་མེད་པར་བྱ། དངོས་ལྐོག་གང་དུའང་སྐུར་འདེབས་ཀྱི་ཚད་ཆེད་དུ་ལོངས་པའང་མི་སྣང་། ཡིད་ཀྱི་མོས་གུས་དག་སྣང་མ་གཏོགས་ལོག་ལྟ་སྐད་ཅིག་ཀྱང་མ་ཤོར་བར་བྱ། གལ་ཏེ་ལས་ངན་བླངས་པ་སོགས་ཀྱི་ཡིད་ལ་མི་འཐད་པར་བྱུང་ནའང་དེ་མ་ཐག་ཏུ་དྲན་པས་ཟིན་པར་བྱ་སྟེ་ལུས་ངག་གི་རྣམ་འགྱུར་ཡེ་མ་སྟོན་པར་བྱ། སྔོན་ལས་ངན་པའི་མཐོང་སྐལ་གྱི་རིགས་ཤོར་ན་ལུས་ལོངས་སྤྱོད་དང་བཅས་པའི་བཤགས་པ་ཚབས་སུ་འགྲོ་བར་བྱ། ཡིག་བརྒྱ་བསྐང་བཤགས་སོགས་བཤགས་སྡོམ་ལ་འབུངས། བླ་མ་དང་ཐུགས་འགལ་ཡོད་པའི་རིགས་ལ་བློ་མཐུན་པ། ཟས་གཅིག་ཏུ་ཟ་བ་ཐ་ན་གཏམ་ལབ་ཀྱང་སྙན་ཞེན་པའི་བསམ་པས་བྱ་མི་རུང་། རང་གི་བླ་མ་ལ་སྙིང་ཐག་པ་ནས་སྨོད་མཁན་དེ་དང་རང་ཡང་སྙིང་ཉེ་བར་བྱས་ན། སློབ་དཔོན་ལ་རང་གིས་དངོས་སུ་མ་སྨད་ཀྱང་སློབ་དཔོན་སྨད་པར་དང་ཁྱད་མེད་པར་བཤད། ཡོ་བྱད་ཀྱི་སྒོ་ནས་རང་ལ་གང་གཅེས་པའི་དངོས་པོ་རྣམས་དང་བླ་མ་ཉིད་ཐུགས་དགྱེས་པའི་རིགས་གང་དང་གང་ཡོད་ཕངས་པ་མེད་པར་འབུལ། དངོས་པོ་ནོམ་ཅན་དང་སྤུས་དག་རྟ་ཕྱུགས་བཞོན་པ་སོགས་དོན་ལོ་བའི་ཡོ་བྱད་རྣམས་རང་གིས་ཚགས། རང་ལ་གང་མ་ཉན་ཚད་དེ་བླ་མ་ལ་འབུལ། མིང་ཆེན་པོ་བཏགས། དབང་ཆོས་རྩ་བ་གང་ཆེ་དེ་ཞུ། ཅུང་ཟད་མ་བྱུང་བ་རྣམས་མི་དགའ་ལྟ། དྲིན་ཚུར་ལ་བྱས། དྲིན་རྩི་ཚུར་ལ་བྱས། ཆོས་གདམས་ངག་གནང་ཐུབ་པ་ལས་དྲིན་རྩི་མེད་པར་ཞུ་རོགས་ཉན་རོགས་བྱས་པ་ལས་ཁ་དྲིན་བརྩི་རྒྱུ་ཡོད་པ་སྐད། འབུལ་བ་ཞབས་ཏོག་བྱས་པ་དང་རང་གི་དོན་ཡིན་པར་མ་ཤེས་པར་བླ་མ་ལ་ཡུས་ཆེ་དང་། ངོམ་སོ་བྱ་བ་དེ་འདྲ་ནི། ཐོག་མ་ནས་སོ་སོར་སྡོད་ཐུབ་ན་དགའ་བར་གདའ་བས། དེས་ན་མོས་གུས་ཕྱིན་ཅི་མ་ལོག་པར་སྐྱེས་པས་རྒྱུད་ལ་བྱིན་རླབས་འཇུག་པའི་རྟགས་དངོས་ཉམས་རྨི་ལམ་གཞུང་དུ་གསལ་བར་གདའ། ཁྱད་པར་ཆོས་བརྒྱད་ཀྱི་སྣང་བ་བུན་ལོང་དུ་འགྲོ། ཚེ་བློས་ཐོངས། ཤེས་པ་ས་སྟོང་རྗེན་པར་བུད་ནས་རྟོགས་པ་མཐའ་ཐོབ་སྐྱེས་ན་མཆོག་གི་རྟགས་ཡང་དག་པ་ཡིན་འདུག། དངོས་གཞི་སྒོམ་སྐྱེ་མི་སྐྱེ་འདི་ལ་རག་ལས་པས་ཞི་ལྷག་ལ་ཧབ་རྒྱུག་གིས་མཐོ་སྙམ་མི་བྱ་བར་རང་རྒྱུད་ལ་ཡོན་ཏན་གྱི་གཞི་སྣ་རེ་ཐིངས་པར་གཅེས་སོ། 应用的方法，在应用上有两点：第一，要做到上师的任何命令；二，要完成上师的任何心意。这两点就包含了一切。用身体去礼拜、绕佛、书写、缝补、跑腿，乃至提水、打扫；用言语去祈请、赞颂，向他人讲说上师的功德，说出合上师心意的问答。言辞谦恭，使用敬语，毫无隐瞒的实话实说，不论在人前人后，都不说半点毁谤的话语。心意中只有虔敬和静观，一刹那也不让邪见生起。假使因为恶业的引发等原因导致我们心里不舒服，立刻就要用正念觉察，让身语的表现在一开始就不致发生。如果因为过去的恶业不小心违反上师的心意，就算舍弃身体和财富，也要忏悔弥补，努力修持百字明咒、酬忏仪式等忏悔法门。对于违背上师心意的人，不可以和他们心意相投，共进食物，甚至说话时都不能生起想与之亲近的想法。就算我们自己并没有真的辱骂上师，如果和忌讳我们上师的人亲近，也和辱骂了上师没有差别。在资财方面，应该要将自己珍爱的物品以及所有上师喜欢的任何东西都没有匮乏的供养给上师。但是我们却是将贵重且精致的东西以及幼马、牛犊等有用的资财留着自己用，将所有自己不适用的东西拿去供养上师，而且还吹嘘着东西很好。哪个灌顶法门甚深就要哪个，稍微有一点不如意就不高兴。上师已经传授了教法和口诀，却不知感恩，以怨报德，还说什么我已经勉为其难的来求法、来听法了哟。这种自以为施予恩惠的话，不知道其实是为了自己的利益而供养侍奉上师，却向上师邀功、自满且高调炫耀的话，还不如一开始就自己一个人好好待着。所以，透过生起不颠倒的虔敬，令心续得到加持的征兆，有如经典所说，在实际觉受梦境中都会出现。特别会有的清净殊胜的征兆是，八法的展现已经消散，放下了今生，心识明空，赤裸剥净，豁然生起证悟。是否能生起正行修持，即是取决于此。所以，不要急躁地追求高深的止观禅修，要在自心上圆满某些功德的基础。 འོ་ད་དེ་གི་བླ་མའི་རྣལ་འབྱོར་གྱི་ཁྲིད་ཕྱག་ཆེན་ངེས་དོན་སྒྲོན་མེ་ན་ཡོད་ཅེས་པ་དེ་ཞུས་ཟིན་པ་རེད། That completes the instructions on Guru Yoga that are found in the Torch of True Meaning. ད་དེའི་རྗེས་ལ་ཡང་ཁྲིད་ཀྱི་དངོས་གཞི་དེ། ད་སྤྱིར་བཏང་གཙོ་བོ་དེ་ཁྲིད་ཀྱི་དངོས་གཞི་དེ་ཕྱག་ཆེན་ངེས་དོན་རྒྱ་མཚོ་ད་རང་ཆགས་བསྡད་ཡོད་རེད། འདི་ལ་ཡང་དེའི་དོན་བསྡུས་འདྲ་བྱས་ནས་ཅིག་གསུངས་ཡོད་རེད། ཡིན་ནའི་ད་དེ་མར་ཀློག་མི་དགོས་བྱས། ད་ག་ཚར་མཚམས་བཞག་ཤར་པ་ཅིག་འགྲིག་གི་ཡོད་ཟེར་བསམ་དྲན་གྱི་འདུག། Following this, there are the instructions on the main practice. Now, actually, the main practice is really taught in the ocean, Mahamudra, the ocean of definitive meaning. And so, what is taught here is like a distillation or a synthesis of that. But it is not necessary to go over it now. ད་མདོར་ན་འདིའི་ནང་ལོགས་ལ་ཡ་ཅིག་བླ་མའི་སྐོར་ལ་མང་པོ་ཅིག་གསུངས་བཞག་པ་འདི་སྤྱིར་བཏང་གི་ད་ལྟ་འདི་བླ་མའི་རྣལ་འབྱོར་སྒོམ་ཡག་དང་དེ་གི་འདི་ཚང་མ་ལོ་མ་གཞི་ཅིག་ད་གང་ཟག་ལ་ཁྱད་པར་ཡོང་གི་རེད། ད་གང་ཟག་གི་རིགས་ཅན་འགའ་ཟེར་ན་འདྲ་འདུག་ཅིག་ལྷག་པར་དུ་ཅིག་གསང་སྔགས་ཉམས་ལེན་བྱེད་ཡག་གི་སྣོད་དང་ལྡན་པ་དང་མོས་པ་ཡོད་བསྡད་པ་དེ་འདྲའི་གི་གང་ཟག་ལ་ཡ། ཨ་ནི་ད་ལྟ་འདི་གཞུང་ནས་གསུངས་པ་ནང་བཞིན་གྱི་བླ་མ་བསྟེན་ཚུལ་དེ་ཚོ་ཡིན་པ་ནི་ཡང་ད་ཐུན་མོང་མ་ཡིན་པ་གཞུང་ནས་གསུངས་པ་ནང་བཞིན་ཅིག་དགོས་ཡ་དེ། དེ་འདི་ནང་བཞིན་ཅིག་དགོས་ཀྱི་ཡོད་རེད། ང་ད་ཡང་མི་ཚང་མས་ཀྱི་དེ་ལྟར་གཞུང་ནས་མར་བཤད་བཞག་པ་དེ་ནང་བཞིན་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་བྱེད་དགོས་རེད་གསུང་གི་ཡོད་མ་རེད། བྱས་ཙང་དེ་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་འདུག 所以我们会看到这一次讲到的这里了义句里面的上师相应法的内容啊，讲到了很多有关什么是上师，要如何侍奉他，如何观想等等。换句话说，都是上师相应法修持上的一些内容。但当然，每个人的这个根器都不同。这里所谈到的内容，主要是针对于那一些真正想要修持密法，而且真正也是具备了能够修持密法的这样的基础的，成为是这样的法器的，也有这样的心愿的人，那么才要按照这里面所说的这样去做。这可以说，这里对于上师形容是一种特殊不共的一种说法，所以并不是每个人都能够做到这个样子，而且刚刚这里面内容也不是要每一个人，就是一般的人都要这样子去看上师的，而是指那一些真的要修持密法法器者才要这样去做。 ད་ལྟ་འདིའི་ནང་ལོགས་ལ་ཡང་མོས་གུས་ལམ་དུ་འགྲོ་བའི་གི་གནད་འགག་བཞི་གསུངས་འདུག་བ། དང་པོ་དེ་ཅི་མཛད་ཡོན་ཏན་དུ་ཤེས་པ། ཨ་ནི། གཉིས་པ་དེ། ག་ཅི། དང་པོ་དེ་ཅི་མཛད་ཡོན་ཏན་དུ་འོ་རེད། དེ་འདུག་མ་ད་མ་ད་དེ་ཞུ་བ། མི་འདི་འདྲི་བ་ད་ཅི་མཛད་ཡོན་ཏན་ཤེས་མ་ད། དང་པོ་དེ། བླ་མའི་སྐྱོན་མི་རྟོག་པ། གཉིས་པ་དེ་ཅི་མཛད་ཡོན་ཏན་དུ་ཤེས་པ། གསུམ་པ་དེ་རེ་དོགས་འགོག་པའི་ཐག་ཆོད་དང་ལྡན་པ། བཞི་པ་དེ། ཨ་ནི། ག་རེ་ཟེར་དེ། གཉེན་བཤེས་པའི་བསམ་པ་དང་མི་འབྲལ་བ་ཞེས། ད་རེས་གནད་འགག་བཞི་གསུངས། 那么在这里呢，主要有几个部分，这里谈到是要达成前进之道的四个部分。第一个就是不要想上师的过失。第二个要想他一切所做皆是清净的。第三是要断除对于上师的各种的疑惑跟怀疑。再来第四个是永远要想要依止希求上师。 ད། བླ་མའི་སྐྱོན་མི་རྟོག་པ་ཟེར་དེ། ག་འདྲ་ཞིག་རེད་ཞུས་པ་ཡིན་ན། ད་དང་པོ་དེ་གནད་འགག་རེད། དང་པོ་དེ་བླ་མའི་སྐྱོན་མི་རྟོག་པ་ཟེར། ད་གིན་ཞུས་པ་ནང་བཞིན་གྱི་བླ་མ་འཚོལ་བའི་ཚེ་ན། ཨ་ནི་ཅིག་བླ་མ་དེ་སྐྱོན་དང་ལྡན་པ་རེད་དོ་ཡོན་ཏན་དང་ལྡན་པ་རེད་དོ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། 这里第一个谈到说，不要看上师的过失啊，不说上师的过失。那么，但在最开始要找寻依止上师的时候，我们是要先观察上师的。 ད་ག་ནང་བཞིན་གྱི་དངོས་ཡོད་གནས་ཚུལ་ཡང་དངོས་ཡོད་ཀྱི་འཚོ་བའི་ཁྲོད་ལ་ཡང་། འཚོ་བའི་ཁྲོད་ཀྱི་གནས་སྟངས་དེ་དང་ང་ཚོ་དཔེ་ཆ་ནང་བཤད་བཞག་པ་དེ་འདྲ་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་དངོས་ཡོད་ཀྱི་གནས་སྟངས་འཚོ་བའི་ཁྲོད་ལ་ཡང་མི་སྐྱོན་རྩ་བ་ནས་མེད་བསྡད་མཁན། ཡོན་ཏན་ཤ་སྟག་ལྡན་བསྡད་མཁན་ཅིག་ཟེར་ཡག་ཅིག་ཕལ་ཆེར་དེ་དངོས་ཡོད་ཀྱི་སྐད་ཆ་ཅིག་ཕལ་ཆེར་ཆགས་ཡོད། དངོས་ཡོད་གནས་ཚུལ་ཐོག་དེ་འདྲ་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད། བྱས་ཙང་མི་དཀར་པོ་དཀར་རྐྱང་ཅིག་དང་མི་ནག་པོ་ནག་རྐྱང་ཅིག་ཟེར་མ་རེད་པས། ད་ཅིག་དཀར་པོ་དཀར་རྐྱང་ནག་པོ་ནག་རྐྱང་ཟེར་དུས་ཙང་ནས་ཁ་དོག་གི་སྐད་ཆ་མ་རེད་ད། མི་ ཅིག་ག་རེ་གཅིག་དཀར་པོ་དཀར་རྐྱང་ནག་པོ་ནག་རྐྱང་ཅིག་བཟང་པོ་མཐའ་གཅིག་ཏུ་པའི་བཟང་པོ་ཡིན་བསྡད་པ། མཐའ་གཅིག་ཏུ་ངན་པ་ཡིན་བསྡད་པ་དེ་འདྲའི་ཅིག་ཕལ་ཆེར་མེད་དེ། ཚང་མ་ལོ་ཅིག་སྐྱོན་དང་ཡོན་ཏན་འདྲེས་ནས་ཡོད་བསྡད་པ། 所以，当我们在做观察的时候呢，其实你会看到实际的状况跟经典所形容的是不太一样的。其实，经典里面都会说是一个人可能他是这个功德100%的都是功德，他没有任何的负面，没有任何的不好，好像形容来讲就是他全部都是清净，没有任何的过患。但事实上，实际来讲是不可能是这个样子。大部分的人，无论是上师也好，他都是有一些功德，但同时他也有一些过患的。 བྱས་ཙང་བླ་མ་གཅིག་གིས་བླ་མ་གཅིག་འཚོལ་ག་ཕྱིན་པའི་མི་ནས་ཡང་དེ་གཅིག་མཐའ་གཅིག་ཏུ་དཔེ་ག་རེ་ཞུ་རེད། ང་ཚོ་དཔེ་ཆའི་ནང་བཤད་བཞག་པ་ནང་བཞིན་གྱི་ཡོན་ཏན་ཐམས་ཅད་ཡོད་བསྡད་མཁན། དཔེ་ཆའི་ནང་བཤད་བསྡད་པའི་གི་སྐྱོན་དེ་ཚོ་རྩ་བ་ནས་མེད་བསྡད་མཁན། དེ་འདྲའི་ཅིག་དཔེ་དགོས་རེད་བྱས་བྱས་དཔེ་དེ་དཔེ་ཆ་མགོ་ལ་གོན་ནས་བླ་མ་འཚོལ་ག་ཕྱིན་པ་ཡིན་ན་བླ་མ་རྙེད་ཡ་དཀའ་ལས་ཁག་པོ། 所以换句话说，如果你是在找寻一个上师的时候，这时候你不要太局限于就是经典里面所形容那个样子，一定要完全100%都是清净的，然后是要一点过失都没有的这个人。那你会发现，如果你这么执着要找到这样的一个上师的话，你会发现你是找不到的。 ད་ཁྱེད་དཔེ་ཆ་ཞིག་འཁྱེར་བྱས་ལག་པར་དཔེ་ཆ་ཞིག་འཁྱེར་བྱས་བླ་མ་དེ་ལ་ལྟ་གི་ལྟ་གི་ཨོ་ད་ཁོས་དེ་བྱས་སོང་ཡང་འདི་བྱས་སོང་ཟེར་བའི་རྩིས་བརྒྱབ་ནས་ལྟ་ཐུབ་མ་རེད་པ། དེ་དཀའ་ལས་ཁག་པོ་རེད་པ། 所以你没办法说，如果你想说哇，我拿这个经典，然后好像是对照着看，哎，上师他符不符合这个那个，一点一点，好像清单去看的话，你会发现这样你是找不到上师的。 དཔེར་ན་ང་ཚོ་འཇིག་རྟེན་ནང་ལོགས་ལ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་འཇིག་རྟེན་ནང་ལོགས་ལ་དཔེར་ན། ག་རེ་རེད། བཟའ་ཚང་རུ་ཆ་བཞག་པ་ཡིན་ན་ཅིག་ཆང་ས་རུ་བརྒྱབ་ནས་ཅིག་མཉམ་དུ་བསྡད་དུས་ཙང་ངས་ནི་མི་དེ་ཅིག་ཕན་ཚུན་དང་པོ་ག་རེ་རེད་ཅིག་ག་རེ་རེད་ད། དེ་འདྲ་ཅིག་སོ་སོའི་གི་ད་ག་རེ་རེད་ད་ཅིག་འདུག་རོགས་ཟེར་བ་ད། ཁམས་པའི་སྐད་བརྒྱབ་ན་འདུག་རོགས་ཟེར་བ་ད་ཅིག་སོ་སོའི་ཕར་ན་འདྲ་བ་ཅིག་འཚོལ་ག་ཕྱིན་པ་ཡིན་ན། ད་དེ་པའི་ག་རེ་རེད་མཐའ་གཅིག་ཏུ་པའི་ཡོན་ཏན་སོ་སོའི་གི་རེ་བ་བརྒྱབ་པ་ནང་བཞིན་གྱི་ཡོན་ཏན་དེ་ཚོ་མ་གཏོགས་པའི་གི་སྐྱོན་རྩ་ནས་མེད་དེ་ཡོད་ཅིག་འཚོལ་ག་འགྲོ་དེ་ཨེག་སི་པེག་ཊེ་ཤན་ཤུགས་ཆེན་པོ་ད་བྱས་ཙང་དེ་འདྲ་ཤུགས་ཆེ་དྲགས་པ་ཡིན་ན་དཀའ་ལས་འདུག་ག་ངའི་རྩ་ལ་ཡང་ཁ་ཤས་ཡོང་གི་འདུག་དེ་ཕར་ན་རག་གི་མི་འདུག་ཟེར་མཁན་དེ་འདྲ་ཁ་ཤས་ཡོང་གི་འདུག་ད་ཁོ་རང་ཚོས་ག་རེ་བྱས་ནས་རེད་ཟེར་ལབ་དུས་ཙང་ནས་ད་རེ་བ་ཆེ་དྲགས། ད་འདི་འདྲ་ཅིག་དགོས་ཀྱི་ཡོད་ད། དཔེར་ན་ཅིག་སོ་སོ་ལ་ཡ་ད་འདུག་རོགས་འདྲ་འཚོལ་ག་ཕྱིན་པ་ཡིན་ན་ད་དཔེ་ཅིག་དེ་ལ་དཔེ་ཁྱད་ཆོས་ཟེར་ན་ད་དེའི་ཡོན་ཏན་འདྲ་དེ་དཔེ་ཚད་འདྲ་མཐོ་ཐག་ཆོད་ཅིག་ད་དེ་ཚད་མཐོ་ཐག་ཆོད་ཡོང་དུས་ཙང་དེ་འདྲ་ཅིག་ཕལ་ཆེར་ད་ཕལ་ཆེར་དེ་འོས་པ་དེ་སོ་སོ་མ་གཏོགས་ཕལ་ཆེར་གཞན་དག་མེད་དེ་ངེས་རུ་ཆགས་འདུག་ཕལ་ཆེར་སོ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 ་ད་མཉམ་དུ་ག་རེ་ཟེར་ཅིག་སོ་སོ་གཅིག་པོ་བསྡད་དེ་ཡ་མ་གཏོགས་ཅིག་ཕལ་ཆེར་མི་རྙེད་ངེས་རུ་ཆགས་འདུག་ཨ་དེ་འདྲའི་བཟོ་ཆགས་ན་ཁྱད་མཚར་ཡོད་ས་རེད། བྱས་ཙང་ཡིན་གཅིག་མིན་གཅིག་ང་ཚོའི་ཡོན་ཏན་དེ་ཁོ་རང་ག་རེ་ཟེར་ཨེག་སེབ་ཟེར་ན་འདྲ་འདུག་ཡོན་ཏན་ལ་ངོས་ལེན་བྱེད་ཐུབ་དགོས་འདུག་ལ། ཡོན་ཏན་ལ་ངོས་ལེན་བྱས་པ་དང་མཉམ་དུ་སྐྱོན་དེ་ངོས་ལེན་བྱེད་ཐུབ། སྐྱོན་དེ་ང་ཚོས་ཀྱི་ཨེག་སེབ་ཟེར་ན་འདྲ་འདུག་དང་ལེན་བྱེད་ཐུབ། མ་གཏོགས་ཡོན་ཏན་དང་ལེན་བྱེད་ཀྱི་ཡིན་སྐྱོན་དང་ལེན་བྱེད་ཀྱི་མིན་ཟེར་ལབ་ན། ཨོ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རེད་པ། དེ་ཡིན་དུས་ཙང་མི་གཅིག་དང་གཅིག་དཔེར་ན་བཟའ་ཚང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། ཨོ་ད་ཁོ་སྐྱོན་ཡོན་ཏན་དེ་ཚོ་ངས་དང་ལེན་བྱེད་ཀྱི་ཡིན་སྐྱོན་དེ་ཚོ་དང་ལེན་བྱེད་ཀྱི་མིན་ཟེར་ལབ་ན། ཨ་ནི་འཁྲུག་པ་ཤོར་ཡ་མ་གཏོགས་ཡོད་མ་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ད་དེའི་བཟོ་འདྲ་བསམ་བློ་བཏང་ཡ་ནི་གལ་ཆེན་པོ་རེད། 那其实这就有点像是我们世间当中，我们说常常我们要找一个伴侣哦。一般人我们说要找个伴侣的时候，如果你的要求太高，标准定太高，你都想要的是一个完美的伴侣，你会发现你是可能永远找不到那样一个伴侣。的确，有一些人也会来到我这里问说怎么办，我都找不到另外的一半，找不到这个伴侣。那我也透过了解，问他为什么会这个样子，才发现他的要求真的是太高了，好像那个标准定到根本不可能有人是那个样子，大概只有他自己可以是那个样子吧，所以他最终只能和自己相处。所以，我觉得很重要的是，当你要跟一个人相处的时候，你除了要想要接受他的功德之外，同时你也必须要懂得接受他不好的那一面。就是除了你接受到他好的那一面，不好的那一面你也要去面对跟接受，不然永远你期待的都只是他好的，然后不想要看他不好的那一面的话，你会发现结果是相处不下去的。那如果是这个样，像也的确看到许多夫妻或者伴侣之间，最后也都是不欢而散，或者是吵翻天，很多时候都问题出在这里。 ད་ནང་བཞིན་བླ་མ་བསྟེན་པའི་སྐབས་ལ་བླ་མ་བསྟེན་དགོས་པའི་དགོས་པ་རྒྱུ་མཚན་ཡང་དམིགས་ཡུལ་དེ་གསལ་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་རེད་བསམ་དྲན་གྱི་འདུག། 还有，我觉得很重要的就是，依止上师的原因跟目的也要清楚。 དཔེར་ན་ང་ཚོ་ཅིག་ལྟ་དང་དེ། བུང་བ་དེ་ཚོ་ག་རེ་བྱེད་དང་། སྦྲང་རྩི་ལེན་མཁན་བུང་བ་དེ་ཚོ། ཁོ་རང་ཚོའི་ལས་ཀ་དམིགས་ཡུལ་ཏག་ཏག་ཁོ་རང་ཚོ་བྱེད་ཀྱི་ཡོད་རེད། སྦྲང་རྩི་ལེན་ནས་མེ་ཏོག་གི་བཅུད་དེ་ཚོ་ལེན་ནས་ཏག་ཏག་བྱེད་ཀྱི་ཡོད་རེད་མ་གཏོགས་གོ་ལ་མི་གོ་ལ་ཚང་མ་ཁྱེར་འགྲོ་གི་ཡོད་མ་རེད། མེ་ཏོག་གི་བཅུད་དེ་ཚོ་ལེན་ནས་ཁོ་རང་ཚོའི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོའི་དམིགས་ཡུལ་དང་ལས་ཀ་ག་རེ་ཡིན་ནའི། ག་རེ་བྱེད་དགོས་ཡོད་མེད་དེ་ཁོ་རང་ཚོ་ལ་གསལ་པོ་འདུག་ག། 就像是蜜蜂好了，蜜蜂它们的目标永远是非常清楚的，它们就是要采花蜜，它们不会去把其他的乱七八糟的东西都采回来，不会的，它们采集的只有花蜜。 བྱས་ཙང་། བླ་མ་དེ་མེ་ཏོག་འདྲ་བོ་བྱས། ད་བླ་མའི་ཐུགས་རྒྱུད་ཀྱི་ཅིག་བྱམས་པ་དང་སྙིང་རྗེ་ལ་སོགས་པའི་ཡོན་ཏན་ང་རང་ཚོ་ཡིད་འཕྲོག་འགྲོ་ཡ་ཅིག་ཡོད་རེད་པ། ད་དེ་སྦྲང་རྩི་འདྲ་བོ་དེ་རེད། བྱས་ཙང་ང་ཚོས་ལེན་ཡག་དེ་ག་རེ་ལེན་དགོས་རེད་ཟེར་ན། ང་ཚོའི་ཡིད་འཕྲོག་ཡག་གི་གང་ལྟར་ཡིད་འཕྲོག་པའི་ཡོན་ཏན་དེ་གི་དེ་གི་བཅུད་འདྲ་བོ་དེ་དེ་ང་ཚོ་ཚུར་ལེན་ཐུབ། 所以这里的花比喻就是上师，而这里的花蜜，它指的就是那个吸引我们的，也就是上师心续中的功德哦。所以这是我们的焦点，就是吸引我们的那个应该是上师他心续当中，他心所具备的这种功德跟特质。 མེ་ཏོག་དེ་མདོག་ག་འདྲ་ཡོད་ན་ཁྱད་པར་ཡོད་མ་རེད། དཀར་པོ་ཡིན་ན་དམར་པོ་ཡིན་ན་ཁྱད་པར་ཡོད་མ་རེད། བཟོ་ལྟ་སྙིང་རྗེ་པོ་ཡོད་ན་མེད་ན་ཁྱད་པར་ཡོད་མ་རེད། གང་ལྟར་མེ་ཏོག་དེ་ལ་བཅུད་དེ་ཡོད་ན། ད་ང་ཚོར་དགོས་ཡ་དེ་དེ་རེད་པ། ང་ཚོ་སྦྲང་མ་ལྟ་བུ་ཡིན་ཙང་བཅུད་དེ་ཡོད་ན་ཨ་ནི་བཅུད་དེ་ལེན་བཞག་དེ། མདོར་ན། ཚོང་པའི་སྐད་ཆ་བཤད་ན་ཁེ་བཟང་ལེན་ནས། ཁེ་བཟང་དེ་ལེན། འོ་ཡང་དེ་ཅིག་ག་རེ་ཞུ་རེད། ཅིག་སོ་སོའི་ཁེ་ཕན་དེ་ཚུར་ལེན། སོ་སོར་མི་དགོས་ཡ་དེ་ཚོ་ཕར་ག་རེ་ཞུ་རེད། གཡུག་བཞག་ཅིག་འདི་དགོས་པ་རེད། 换句话说，这个花的颜色是什么，一点也不重要，是白色的花、黄色的花都没有差别，或者这个花的形状，这也不重要。所以重点是这个花它到底有没有花蜜。那因为我们是蜜蜂，所以我们要采集的，我们的目标都很清楚，就是采集这个花蜜哦。所以或者再举个例子，就好像商人要做生意，他的目标也很清楚，就是要赚取利润，是一样的。 དེའི་རྒྱུ་མཚན་བརྟེན་ནས་བླ་མའི་སྐྱོན་མི་འདུག་ཟེར་ཡ་དེ། བས་ཅིག་སྐྱོན་ཡོད་ན་ཡང་། ཅིག་ག་རེ་ཞུ་རེད། སྐྱོན། འོ་རེད། ད་བླ་མའི་སྐྱོན་མི་འདུག་ཟེར་ཡ་དེ་དོན་དག་རུ་གོ་བ་རུ་ཅིག་ཕ་ཅིག་དེ་འདྲའི་རུ་ཅིག་མེད་འགྲོ་བསམ་པ་རུ་ཅིག་ད་མདོར་ན་ང་ཚོས་ཀྱི་ད་ལྟ་བླ་མའི་གི་ཡོན་ཏན་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཡོན་ཏན་དེ་གི་དེ། ད་བླ་མ་གཅིག་གི་རྒྱུད་ལ་ཡ། བླ་མ་གཅིག་སོ་སོའི་སྐྱེ་བོ། སོ་སོའི་སྐྱེ་བོ་གཅིག་མ་གཏོགས་པའི་གི་བྱང་ཆུབ་སེམས་དཔའ་དང་སངས་རྒྱས་ལ། དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་དང་དགེ་བའི་བཤེས་གཉེན་སངས་རྒྱས་དེ་ང་ཚོ་དངོས་སུ་བསྟེན་ཐུབ་ཀྱི་མ་རེད། བྱས་ཙང་ད་ལྟ་སོ་སོའི་སྐྱེ་བོའི་གི་དགེ་བའི་བཤེས་གཉེན། ང་ཚོ་ད་ལྟ་ནང་བཞིན་གྱི་སོ་སོའི་སྐྱེ་བོའི་གི་གནས་སྟངས་ལ་ཡོད་བསྡད་པ་དེ་ང་ཚོ་ལ་མཚོན་པ་ཡིན་མིན་ན་དེ་ཁེ་བཟང་ཟེར་ན་འདྲ་དང་ང་ཚོར་དེ་གོ་སྐབས་ཅིག་རེད། གལ་སྲིད་དེ། འོ་རེད། གོ་སྐབས་ཅིག་རེད། ག་རེ་ཟེར་ན་ང་ཚོས་དེ་ལ་ཡང་ཐག་ཉེ་བོ་བྱས་ནས་ཁོང་དང་ཅིག་ག་རེ་ཞུ། ཁོང་གི་རྩ་ནས་ཐག་ཉེ་བོ་བྱས་བྱས་ཨ་ནི་ཕན་ཚུན་ཨིན་ཊར་ཨེག་ཤན་ཟེར་བ་རེད། དབྱིན་ཇིའི་སྐད་ལ་མ་སོང་ན་ཕན་ཚུན་འབྲེལ་བ་བྱས་ཡོད་རེད་བ། 所以我想，这就是四个达成前进之道啊的其中第一个，就是不说上师的过错，或者说不去看上师的过失。那么大概内容，我想就是这样子。那么，所以我们要多说的是上师的功德，这是很重要的。同时，我觉得，其实上师他就是示现了一个凡夫的样子，我觉得光是这一点就很重要。因为我们事实上也依止不到那样子所谓的佛陀，或者是那样的菩萨圣者一般，我们也无法去依止。那反而是这样一个跟我们很类似、很相似的示现为凡夫的这样的一个上师，对我们来讲反而是一个机会，因为他跟你很相似，也是个凡夫的样子，是个人，那你也能够亲近他，你也更容易跟他交流，学习佛法。 ད་དེ་རེད། ད་དེ་དང་པོ་དེ་བྱས། གཉིས་པ་དེ། ད་དེ་དང་པོ་དེ་དགག་ཕྱོགས་ནས། དགག་ཕྱོགས་ནས་བཤད་དགོས་པ་རེད། ག་རེ་ཟེར་ན་བླ་མའི་སྐྱོན་གྱི་ཆ་ནས་མི་རྟོག་པ། གཉིས་པ་དེ་སྒྲུབ་ཕྱོགས་ནས་གསུངས་པ་རེད། ག་རེ་ཟེར་ན་ཅི་མཛད་ཡོན་ཏན་དུ་བཤད་པ། 所以这是第一个，就是从负面的角度去说的，就是不要说上师的过失。再来第二个是从正面积极面的角度去说，是要视上师一切的所作行为都是功德。 ཡོན་ཏན་དུ་བཤད་པ། དེ་ནས་ཡིན་དུས་ཙང་ནས། ཨ་ནི་ད་ག་འདྲ་ཞིག་ལབ་རེད། བླ་མས་གི་ག་འདྲ་ཞིག་མཛད་པ་ཡིན་ན་ཡང་། དེ་ལ་ཡང་ང་ཚོའི་གི་ག་རེ་ཟེར་ད་ཅིག་མཛད་པ་ག་འདྲ་ཞིག་མཛད་པ་ཡིན་ན་ཡང་དེ་ལ་བརྟེན་ནས་ང་ཚོས་སློབ་སྦྱོང་ཞུ་ཐུབ་ཡག་རེད་ཅིག་སློབ་སྦྱོང་བྱེད་ཐུབ་ཡག་རེད། དེ་འདྲ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དོན་དག་ཐོག་དེ་འདྲ་ཅིག་མེད་འགྲོ་བསམ་དྲན། 所以第一点就是不去思维上师的过错。接下来第二个呢，就是要知道上师所做的一切都是功德。换句话说，上师一切的行为、一切的作为，都是给我们的功课。你要这样子想。 ག་རེ་ཟེར་ན། བླ་མ་དང་སློབ་མའི་གི་འབྲེལ་བ་འདི་ག་རེ་ཞུ་ད་ག་ད་ག་རེ་ཞིག་ལབ་དགོས་ད་འདི། བླ་མ་དང་སློབ་མའི་བར་ལ་འབྲེལ་བ་ག་འདྲ་བྱུང་བ་ཡིན་ན་དེ་འབྲེལ་བ་དེ་ཅིག་ད་ག་སེ་ཅིག་ག་རེ་ཞུ་བས་ཅིག་གནས་སྟངས་ད་ག་སེ་ག་རེ་ཞུ་བས་ཅིག་དུས་ཚོད་ཆུད་ཟོས་རུ་མ་འགྲོ་བ་བྱས་བྱས་གང་ལྟར་དེའི་བླ་མ་དང་སློབ་མའི་འབྲེལ་བ་དེའི་ཐོག་ནས། ག་དུས་ཡིན་ན་ཡང་ཅིག་སློབ་སྦྱོང་རག་ཡ་ཅིག་དང་ད་ག་ནང་བཞིན་སོ་སོ་ཡར་རྒྱས་འགྲོ་ཡ་ཅིག་འདུག་དང་མི་འདུག་དེ་འདྲས་ཀྱི་ཅིག་ག་རེ་ཞུ་གོ་སྐབས་བཙལ་ཡ་དང་ཐབས་ཤེས་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། 所以我觉得很重要的是，不要浪费这样一个师徒之间的关系，而是要把握这样子师徒之间的这样一个因缘，然后将一切都视为是一个自己的修持，自己的一个功课，是一个让自己能够进步的一个机会。 ད་ལྟ་མདོར་ན་ཅིག་བླ་མ་དང་སློབ་མའི་བར་གྱི་ཅིག་ཊ་ར་སི་ཊི་ཟེར་བ་རེད་པ། ཡིད་ཆེས་དེ་རྐྱེན་གཞན་གང་གིས་ཀྱང་གཞོམ་དུ་མེད་པ། རྐྱེན་གཞན་གང་གིས་ཀྱང་འཇིག་ཏུ་མེད་པ། དེ་འདྲ་ཅིག་གི་ཡིད་ཆེས་བརྟན་པོ་ཅིག་དང་། གང་ལྟར་ཡིད་ཆེས་གཏིང་ཚུགས་པ་འདྲ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་རེད། 换句话说，很重要的就是师徒之间一定要建立起一种坚定不移的一种信任，相互的一种信任，是不会受到任何的其他的外援所影响的这样子的一种坚定的信任。 དེ་ནི་ད་དེ་ང་ཚོ་མཚམས་མཚམས་འཇིག་རྟེན་ནང་ལོགས་དེ་འདྲ་མཐོང་ཡ་འདུག་ག་ཕན་ཚུན་ཅིག་ད་ཅིག་ཕོ་མོ་གཉིས་ད་བརྩེ་དུང་ཆེན་པོ་ཡོད་པ་བྱས། སོ་སོ་ཡིད་ཆེས་བརྟན་པོ་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་གཉིས་བར་ལ་ད་ག་རེ་ཞུ་བས་ད་ཅིག་ང་ཚོའི་ནམ་རྒྱུན་དེ་ལ་ཡང་ཁ་དཔེ་ལ་རྡོ་རྗེའི་བྲག་ན་ཅིག་རེད་སོ། རྡོ་རྗེའི་བྲག་ཟེར་ད་ག་ན་གཞན་གང་གིས་ཀྱང་པས་གཞོམ་ཐུབ་ཀྱི་མ་རེད། དེ་གཉིས་བར་དུ་བརྩེ་དུང་དེ་ཨ་ནི་ཅིག་གནས་ཚུལ་གཞན་དང་ཨ་ནི་མི་གཞན་དང་དེ་འདྲ་གང་གིས་ཀྱང་པས་འཇོམས་ཐུབ་ཀྱི་མ་རེད་ཟེར་སྐད་ཆ་ཤོད་རེད། ད་དེའི་བཟོ་ཞིག་རེད། 所以这样的一种关系，如果像世界中，你有世间当中，有时候你也会看到哦，有些人，人与人之间，比如说男女之间、朋友之间，他有那么一种非常坚固不变的那样子的互相的一种信任哦。那那种信任，互相就是任何因缘都没有办法摧破他们的这样子一种坚固的信任。 ད་དེ་ནས་གསུམ་པ་འདི་ག་རེ་རེད་འདུག་ཟེར་ན། རེ་དོགས་མེད། རེ་དོགས་འགོག་པའི་ཐག་གཅོད། 再来第三个呢，是要决心断除期望和疑惧。 ང་ཚོའི་ཞེ་པོ་ཅིག་གི་ཡང་expectation སོ་སོའི་གི་མོས་གུས་བྱས་པ་དེ་ལ་བརྟེན་ནས་ཅིག་ལམ་སང་ཅིག་ཐོབ་ཡོང་ཡ་རུ་ཅིག་ཞེ་པོ་ཅིག་གི་ང་རོ་ག་ཞུ་ད་ཅིག་བསམ་བློ་གཏོང་སྟངས་དེ་ཞེ་པོ་ཅིག་གི་ད་ག་ཚོད་expectation ཟེར་ན་འདྲ་འདུག་རེ་བ་ཆེན་པོ་ཞེ་པོ་བརྒྱབ། དེ་འདྲའི་ཅིག་གི་ཐོག་ནས་ད་ག་འདྲ་ག་ཞུ་རེད། ད་business འདྲ་བོ་ཅིག་ག་རེ་ཟེར་བ་ད་ཅིག་ཚོང་གི་བཟོ་འདྲ་ཞིག་དེ་འདྲའི་ད་ལྟ་བཟོ་འདྲ་ཅིག་དེ་འདྲའི་བསམ་བློ་ཞེ་དྲག་མ་ཡིན་པ་བྱས། ད་མདོར་ན་ཅིག་སོ་སོའི་གི་མདོར་ན་མོས་གུས་བྱ་དེ་རང་གི་ལས་འགན་འདྲ་བོ་ཅིག་དང་ཨ་ནི་རང་གི་བྱ་བ་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱས་བྱས་ཨ་ནི་དེ་ག་རེ་ཟེར་རང་གི་ལས་འགན་དེ་ཡག་པོ་སྒྲུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་མ་གཏོགས་པས་ཡང་སོ་སོའི་མོས་གུས་བྱ་དེ་བླ་མའི་གི་ཅིག་ག་རེ་བླ་མའི་གི་བླ་མ་ལ་བརྟེན་ཅིག་བྱུང་ན་མོས་གུས་ཡོད་པ་བྱས། དེ་མ་བྱུང་ན་མོས་གུས་མེད་པའི་བཟོ་ཞིག་དེ་འདྲ་བྱེད་ཡ་མ་ཡིན་པ་ཡིན་པ་རེད། 所以这点我觉得很重要，不然有的时候我们常常都是这种期待太高了，那么而且这种期待又很急，想要马上得到一些什么，就有一点像一些急功近利的商人一样啊，很没有耐心，然后期待太高。但我觉得很重要，就师徒之间的这种信任，尤其弟子对上师的一种虔诚心，其实是在于你自己，是你自己的一个责任。你的信心不应该受到任何外在的影响，不应该上师在的时候有，上师不在的时候就没有。就是说，不要因为外在而影响到你的信心，你自己要能够从内心培养出一种不变的信心，自身的这样的信心，才会是最坚固的。 དེ་ཡང་བླ་མ་བསྟེན་ཡ་དེ་བླ་མ་ལ་མོས་གུས་བྱ་ཡ་དེ་ཡང་ག་རེ་ཞུ་ཡས། མི་ཚེ་གཅིག་མ་རེད། ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བླ་མ་དེ་ལ་བརྟེན་ནས་མོས་གུས་བྱེད་དགོས་ཡོད་པ་ཡིན་དུས་ཙང་ནས། ད་དེ་ཕལ་ཆེར་ཚེ་རབས་ནས་ཚེ་རབས་ལབ་ཡོང་དུས་ཙང་ནས་ད་ཕལ་ཆེར་ཕྱོགས་གཅིག་ནས་བཤད་པ་ཡིན་ན་རེ་བ་མེད་པ་དེ་གཅིག་པ་རེད་ཅེས་རེད་བ། དེ་རེ་བ་དེ་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་རེད་བ། ཅིག་མཆོག་གི་དངོས་གྲུབ་སྒྲུབ་ཡ་ཟེར་ཐག་རིང་པོ་ཞེ་པོ་ཅིག་ཡོད་ཙང་། ད་དེའི་རྒྱུ་མཚན་ལ་བརྟེན་ནས། རེ་བ་མེད་པའི་རེ་བ་ཅིག་བརྒྱབ་ནས་སོ་མར་བས་ད་རེ་བ་མེད་པའི་རེ་བ་རེ་ཅིག་བརྒྱབ་བྱས་དེ་འདྲ་ཅིག་གི་ཐོག་ནས་རེ་དོགས་ཀྱི་འཆིང་ལས་གྲོལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། 尤其哦，这里说，要断除期望和疑惧很重要，因为你唯有真正断除这种期望和疑惧哦，你才有可能达成所谓的不可能的任务。什么叫不可能任务？就是因为依止上师或者对于上师的信心，它不是一生的事情，它是你多生多世的一件事情。所以有的事情哈哈，一生都很难做到对他坚固不变的信心，还要多生多世都有不变的信心，那不可能吧？所以这是一种很不容易的一种殊胜的成就，但是你是要能够达成的。所以为了能够达成这样似乎不可能的一种任务，你就要远离。 ད་ཐ་མ་དེ་གཉེན་བཤེས་པའི་བསམ་པ། བླ་མ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ད་ནང་བཞིན་གྱི་བློ་དཀར་གཞུང་དྲང་། བློ་དཀར་པོའི་ཐོག་ནས་བླ་མ་ལ་བློ་དཀར་པོའི་ཐོག་ནས་པའི་སྙིང་བརྩེ་བའི་ཐོག་ནས་ཨ་ནི་སྙིང་བརྩེ་བའི་བསམ་པ་དང་མ་བྲལ་བ་བྱེད་དགོས་རེད་གསུངས། 再来第四个呢，是说你永远要具有的一种是，不离柔顺敬慕的心，就是要永远不离对于上师的那种柔顺跟敬慕的心。 ད་དེ་གི་གཙོ་བོ་འདི་ཚོ་བསམ་པའི་སྒོ་ནས་བླ་མ་བསྟེན་སྟངས་དེ་གསུང་གི་ཡོད་རེད། སྦྱོར་བའི་སྒོ་ནས་བླ་མ་བསྟེན་སྟངས་གསུང་དུས་ཙང་ནས་ད་དེ་ལ་ཡ་ཅི་གསུང་ཅི་གསུང་སྒྲུབ་པ་དང་ཐུགས་ལ་དགོངས་པ་ཇི་ཡོད་བྱས་པ་ཟེར། དེའི་ནང་ལ་མ་འདུས་པ་མེད་གསུངས། 那么刚刚这四点可以说就是在依止上师的时候，你心上要具备的四个要点哦。那么再就说四种想法是要具备的，再来是你要有的两种行持。那么在应用上啊，行持上有两点，第一个是要做到上师的任何命令，第二个是要完成上师的任何心意。 So there is nothing that is not included within these two. 那这两点就包含了一切。 ད་དེ་ནང་གཙོ་བོ་དེ་ བླ་མ་དང་སློབ་མའི་འབྲེལ་བ་ཟེར་ཡ་དེ་ཆོས་ཀྱི་འབྲེལ་བ་ཅིག་ཡིན་དུས་ཙང་ནས་འཇིག་རྟེན་གྱི་ཐོག་གི་ག་རེ་ཞུ་རེད། ད་ཅིག་བཀའ་གནང་བ་དེ་ཚོ་ཕལ་ཆེར་ད་མ་གྲུབ་ནས་ཅིག་བྱས་ན་འགྲིག་གི་ཡོད་རེད། ཆོས་ཀྱི་ཐོག་ནས་བཀའ་གནང་བ། དཔེར་ན་ཅིག་བླ་མས་མར་གདམས་ངག་གནང་། ཨ་ནི་སོ་སོའི་གི་གདམས་ངག་གནང་བ་ནང་བཞིན་སོ་སོའི་ཉམས་སུ་ལེན། དེ་འདྲ་ཞིག་བྱུང་བ་ཡིན་མིན་ན་ཨ་ནི་ཅིག་བླ་མ་དང་སློབ་མའི་འབྲེལ་བ་ཟེར་དེ་དངོས་གནས་ཅིག་ཡོང་གི་རེད། ཨ་ནི་དེ་ནས་གཞི་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་གཞི་ནས་བླ་མ་དེ་ཡང་བླ་མ་ཆགས་ཀྱི་ཡོད་རེད། རང་གི་བླ་མ་ཆགས་ཀྱི་ཡོད་རེད། སློབ་མ་དེ་ཡང་བླ་མ་དེའི་སློབ་མ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་ཞིག་བྱུང་བ་ཡིན་ན་གཞི་ནས་བླ་མ་སློབ་མ་གི་འབྲེལ་བ་ཚུགས། བླ་མ་སློབ་མ་ཟེར་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་བླ་མའི་གི་ཅི་གསུང་སྒྲུབ་པ་ཟེར་ཡ་དེ་གཙོ་བོ་དེ་ཅིག་དམ་པའི་ཆོས་མར་ལམ་སྟོན་ག་རེ་གནང་བ་ཡིན་ནའི་དེ་ཚུལ་བཞིན་དུ་ཉམས་སུ་ལེན་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། 那么，由于师徒之间的关系，它是佛法的关系，它并不是世间法的一种关系。所以，如果说是世间上的事情，那你不做也是可以的。但是，因为师徒之间是佛法的一种关系，所以指的是说，譬如说上师告诉你一些口诀、修持的方式、法门等等，那么你就应该，这里说要做到上师的任何命令，这里的命令指的就是佛法上的任何的指示。那么如果你也依照着去做到的话，那么师徒之间的关系也就建立了。这时候，两者都会成为名副其实的了。所以上师也就真的成为了上师，弟子也成为了弟子。那么，所以这是第一点，要做到上师的任何的命令的意思是说，要做到上师告诉你任何有关法上的各种的指导。 བླ་མའི་གི་གང་གསུངས་པ་དེ་ཆོས་བཞིན་བཀའ་སྩལ་བ་དེ་མ་སྒྲུབ་བྱས། བླ་མ་ག་པར་ཕྱིན་ནས་ཅིག་དེའི་རྗེས་ལ་རྒྱུགས་བསྡད་པ་ཙམ་ཞིག་དང་བླ་མའི་འཁྲིས་ལ་བསྡད་བསྡད་པ་ཙམ་ཞིག་གིས་བླ་མ་སློབ་མ་ཆགས་ཐུབ་ཡ་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་ན་སང་ཉིན་ཅིག་བླ་མ་ཟེར་ཡ་དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བསྟེན་ཡ་ཅིག་བཤད་ཀྱི་ཡོད་དུས་ཙང་ནས་ཆོས་ཀྱི་འབྲེལ་བ་དེ་མེད་ན། སྐྱེ་བ་རྗེས་མ་ང་ཚོས་བླ་མའི་རྗེས་རྒྱུགས་ཐུབ་ཀྱི་མ་རེད་པ། སོ་སོ་ག་པར་རྒྱུགས་འགྲོ་ཡ་ཧ་གོ་མ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཅིག་ཚེ་རབས་རྗེས་འཛིན་འདྲ་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་དེ་ག་རེ་ཟེར་ཆོས་ཉམས་ལེན་བྱ་མ་གཏོགས་གཞན་ཐབས་ཤེས་ཅིག་མེད་པའི་བཟོ་ཞིག་བླ་མས་མར་བཀའ་གནང་བའི་ཆོས་དེ་གི་དེ་ཚུལ་བཞིན་ཉམས་སུ་ལེན་པ་ཡིན་ན་ཨ་ནི་ཅིག་ཚེ་རབས་རྗེས་འཛིན་ཟེར་ཡག་ཅིག་ཕལ་ཆེར་ཡོང་ཐུབ་ཀྱི་རེད་བསམ་དྲན་གྱི་འདུག། 但如果很多人他根本也不依照上师所说的好好去修持，却总是天天想要跟着上师到处跑，上师跑哪去，他也想要跟在旁边，或者想要一直待在上师的身边，那样子其实并不是真正的师徒的关系，或者师徒的关系其实根本无法建立的。原因在于什么呢？因为所谓师徒关系，它是一个生生世世的一件事情。但如果自己根本没有依照上师所做的去做修持，那么来生有可能跟得到吗？因为你根本会投生到哪，轮回到哪都不知道了，怎么可能来生还跟得到上师呢？所以我觉得，如果你是一个真心想要建立师徒关系，想要好好依止上师，生生世世都依止这样一位具德上师的弟子的话，唯一的一个方法，就是你如法的依照上师所说的去做，让依照上师所教授的这些法去实修它。 Multiple lifetimes. There's no other way to develop this than by doing the Dharma practice. And so I think that if we are able to practice the Dharma, the Dharma that the Guru teaches us this, then we will, only then will we be able to develop a really good connection that will last for multiple lifetimes. ལགས་སོ། ད་དེའི་རྗེས་ལ་ཡ། མི་ཁ་ཤས་དེ་རིང་སང་ཉིན་ལོག་འགྲོ་གི་ཡོད་ས་རེད། བྱས་ཙང་སང་ཉིན་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཁྲིད་དེ་ཆ་ཚང་ཅིག་ཞུ་ལོང་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་རིང་དེ་ཐུན་བཞི་བླ་མའི་རྣལ་འབྱོར་གྱི་ལུང་ཅིག་ཞུ་གི་ཡིན། 那么接下来，我会给予四座上师相应法的口传哦，因为有一些法友听说他们今天还是明天，就要离开菩提伽耶了，所以明天没有办法来参加四座上师相应法的课程，所以我接下来就先给予四座上师相应法的口传。 ཐུན་བཞི་བླ་མའི་རྣལ་འབྱོར་བཞུགས་སོ། དེ་ནས་དུས་ཐམས་ཅད་དང་ཁྱད་པར། ཐུན་ཆེན་པོ་བཞིར་བྱ་བའི་བླ་མའི་རྣལ་འབྱོར། ད་ནི་ཁོ་བོ་མི་བསྐྱོད་རྡོ་རྗེ་ཁོང་ན་མེད་པ་སོགས་ཀྱིས་མི་དགོས། རང་གི་ལུས་ཡེ་ཤེས་ཀྱི་མཁའ་འགྲོ་སྤྱི་བོ་ལ་འཇུག་པ་དང་རྫོགས་པའི་དབུ་སྐྲ་སེན་མོའི་རྒྱབ་ནས་མེ་དཔུང་གི་དབུས་ན་འཆི་མེད་བདུད་རྩི་གང་བའི་ཀ་པཱ་ལ། བླ་མའི་བྱིན་རླབས་སེམས་ལ་གྱུར་པ་ཅིག། སྐྱེ་བ་ཀུན་ཏུ་ཡང་དག་རིན་པོ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ད་རེས་ཀྱི་ཐུན་བཞི་བླ་མའི་རྣལ་འབྱོར་གྱི་ལུང་དེ་ཞུས་ཟིན་པ་ཡིན། ད་ཐུན་བཞི་བླ་མའི་རྣལ་འབྱོར་འདི་ཕྱག་དཔེ་འདི་ང་ཚོས་པར་སྐྲུན་བྱས་བཞག་པ་ཁ་ཤས་ཤིག་ཡོད་རེད། ད་དེ་གྱང་ཚང་མ་ལོ་ལ་ཡ། ད་རེས་འདི་པར་སྐྲུན་བྱེད་མཁན་དེ་ནོར་འཁྲུལ་དེ་བཟོས་བྱས། རྒྱ་ཡིག་འདི་དང་པོ་བྱས་པ་ཡིན་ན་1000་ལྷག་ཙམ་ཅིག་པར་སྐྲུན་བྱས་རེད་འདུག་ཟེར་རེད་དེ། ཁོས་ནོར་འཁྲུལ་བཟོས་བྱས་ཚར་100་མ་གཏོགས་100་མི་འདུག་བ། བྱས་ཙང་འདི་ཡི་གེ་ད་ལྟ་སླེབས་ཚར་སོང་། ཧ་གོ་མ་སོང་། མོ་ཅིག་བརྒྱབ་ན། ད་མོ་རྒྱག་ལ་སོ་ཁེམ། ཨ་ནི་གར་ཤོག་དེ་ཡིན་ན་ཡང་། སྤྱི་བཏང་གི་ཐུན་བཞི་བླ་མའི་རྣལ་འབྱོར་དེ་སྐད་ཡིག་མི་འདྲ་10་ཙམ་ནང་ལོགས་ལ་བསྒྱུར་ཚར་ཡོད་པ་རེད་འདུག་ཟེར། 那么这个四座上师相应法的这个主诵的这个法本呢，那么我们有印刷了，那有翻译成10多国语言，那然后有印刷出来。但是因为这一次这个印刷厂出了纰漏啊，本来这个中文上出了纰漏，本来要印这个中文的法本有1000多本，结果他目前只送来了100本。 དེ་དང་མཉམ་དུ་ཐུན་བཞིའི་གི་ཁྲིད་ཡིག་ཕྱོགས་བསྒྲིགས་ཅིག་དེ་འདྲ་ཅིག་བཟོས་ཡོད་རེད། ད་ཁྲིད་ཡིག་དེའི་ནང་ལོགས་ལ་ཡ་ཁ་ཤས་ནམ་རྒྱུན་ང་ཚོས་མཇལ་ཡ་ཡོད་བསྡད་པ་རེད། ཁ་ཤས་ང་ཚོས་ནམ་རྒྱུན་མཇལ་ཡ་ཡོད་མ་རེད། དཔེར་ན། ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེས་མཛད་བཞག་པའི་ཐུན་བཞིའི་ལྷན་ཐབས་འདི་ང་ཚོས་སྔོན་མ་གོ་བ་མ་གཏོགས་པའི་དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ཀརྨ་ཆགས་མེད་ཀྱི་ཁྲིད་ཡིག་ནང་ལ་གསུངས་ཡོད་རེད་མ་གཏོགས་པའི་དཔེ་ཆ་དངོས་ཕལ་ཆེར་ང་ཚོ་འདི་ན་ཡོད་མཁན་སུ་གཅིག་གིས་ཕལ་ཆེར་མཇལ་ཡོད་མ་རེད་ཟེར་ལབ་ཡིན་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ཡིན་ན་ཡང་། ན་ནིང་ད་ལོ་ཁ་ཤས་སྔོན་ལ་དེ་འདྲ་ཞིག་ལག་པར་ཐེབས་པ་རེད། ཟེར་དེ་དེ་ནང་ལ་ཡང་བཅུག་ཡོད་རེད། ད་ག་ནང་བཞིན་གྱི་ཞྭ་དམར། ཐམས་ཅད་མཁྱེན་པ་ཞྭ་དམར་ལྔ་པས་མཛད་པའི། ཨ་ནི་ཐུན་བཞིའི་གི་མཇུག་ལ་ཡ། ཐུན་བཞིའི་གི་མཇུག་ཏུ་ཕྱག་རྒྱ་ཆེན་པོའི་གི་ད་ག་རེ་དམིགས་རིམ་བྱེད་སྟངས་ཅིག་ཐུན་བཞིའི་མཇུག་ལ་ཡ་ཕྱག་རྒྱ་ཆེན་པོའི་དམིགས་རིམ་བྱེད་སྟངས་ཅིག་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་ནམ་རྒྱུན་ཡོད་མ་རེད། བྱས་ཙང་དེ་རིགས་དེའི་སོར་བ་ཁ་ཤས་ཅིག་ནམ་རྒྱུན་མེད་བསྡད་པ་ཞིག་རེད། དེ་ག་དེ་ཡིན་པས་ན་སྐད་རིགས་ཁ་ཤས་ཅིག་གི་ཐོག་ལ་ཡ་བསྒྱུར་བྱས། ཁྲིད་ཡིག་ཕྱོགས་བསྒྲིགས་ཅིག་བཟོས་ཡོད་རེད། 那么同时呢，也出版了翻译出版了这样子的四座上师相应法的释论的合集本。那么这里面收录了几部这些有关四座上师相应法主诵的一些释论内容。那么其中有几个是很难比较珍本哦，一个是第九世法王噶玛巴所写的一个注解。那么很久以前，我们都只是听说有这么一本注解，但是都没有人真的看过。我想在座的人应该都没有人真的见过那个注解本。那么我们只在这个恰美仁波切的教本当中听说有这么第九世法王的注解，但多年前我们拿到了，所以这一次也将它出版并翻译成各国语言。同时呢，这里面也收录了第五世夏玛仁波切的一个在他所写的一个大手印的观修的一个，可以说是附录在四座上师相应法之后的一个观修仪轨。 ད་དེ་རིང་འདུག་ས་ནས་ཁྱེད་རང་ཚོ་ད་རེས་དེབ་མ་ཐོབ་པ་དེ་ཚོ་ལ་ཡ། ད་ལྟ་ང་ཚོའི་གི་ཁ་སང་གོང་དུ་སྔོན་མ་ཞུས་པ་ནང་བཞིན་གྱི་ང་ཚོའི་གི་དྲ་ཚིགས་གསར་པ་ཅིག་བཟོས་ཤོག་རེད། ཝེབ་སའིཊ་ཅིག་དྲ་ཚིགས་གསར་པ་བཟོས་ཤོག་རེད། དེའི་ནང་ལོགས་ལ་ཡ། ད་ལྟ་དེ་ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཁྲིད་ཡིག་དང་། ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་ཁོ་རང་འདུག་ཡོད་རེད། བྱས་ཙང་རྗེས་ལ་ཡང་དྲ་ཚིགས་དེ་ཁྱེད་རང་ཚོར་ངོ་སྤྲོད་ཞུ་གི་ཡིན། 所以，如果还没有拿到这个法本的人呢，我们会有一个电子书的网站，所以在这里大家也可以去下载。 好消息，那个中文1000本刚刚到。 མོ་རྒྱག་དགོས་ས་མ་སླེབས་སོང་ཟེར། We don't need to do the divination. The Chinese books have arrived. ཨ་ནི། ད་ལྟ་འདི་དྲ་ཚིགས་འདིའི་ཐོག་ལ་ཡ། ད་ལྟ་དེབ་མང་པོ་ཞིག་ཡོད་མ་རེད་དེ། ཐུན་བཞི་བླ་མའི་རྣལ་འབྱོར་དེབ་དེ་ཚོ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་རྗེས་མ་ག་ལེ་ག་ལེ་ང་ཚོའི་བཀའ་བརྒྱུད་སྨོན་ལམ་གྱི་ཞལ་འདོན་གྱི་ཕྱག་དཔེ་ད་སྐད་རིགས་ག་ཚོད་ཡོད་རེད། 15། 13། 14། 15། ད་རྟེན་འབྲེལ་གྱི་15ཡིན་ཟེར་ལབ་བཞག་འགྲིག་མི་འགྲོ། 13། 13། 14་གཅིག་ད་གང་ལྟར་དེ་འདྲ་ཞིག་ཡོད་རེད། དེ་གི་དེ་ཕ་གི་དེ་ནང་ལ་བཅུག་ཡག་བྱས། ད་ག་ནང་བཞིན་གྱི་ནམ་རྒྱུན་ང་ཚོའི་གི་practice book ཟེར་མ་རེད་པས། ད་ཅིག་ཉམས་ལེན་བྱེད་ཡག་གི་practice book ཟེར་དུས་ཙང་ཉམས་ལེན་བྱེད་ཡག་གི་དེབ་མང་པོ་ཞེ་པོ་ཅིག་ནམ་རྒྱུན་ཐོབ་ཡག་དཀའ་ལས་ཁག་པོ་ཞིག་འདུག་བ། བྱས་ཙང་འདི་ཚོ་ཡིན་ནའི་དེའི་ནང་ལ་རེ་བཅུག་ད་ག་ནང་བཞིན་གྱི་གཞུང་འགྲེལ་མང་པོ་ཅིག་གཞུང་དེ་ད་ཅིག་བོད་ཀྱི་སྤྱིར་བཏང་གི་བཀའ་བསྟན་འགྱུར་གྱི་ནང་ནས་བཀའ་བསྟན་འགྱུར་ཚང་མ་བཞག་ཐུབ་ཡག་དཀའ་ལས་ཁག་པོ་རེད། འཕྲུལ་དེབ་བཟོ་ཐུབ་ཡག་དཀའ་ལས་ཁག་པོ་རེད། ཡིན་ནའི་བཀའ་བསྟན་འགྱུར་གྱི་ནང་ནས་ཁ་ཤས་ཚུར་ཁོལ་དུ་ཕྱུང་ནས། འདི་ནང་ཚུར་ཁ་ཤས་ཅིག་གལ་ཆེ་ཆེ་ཁ་ཤས་ཚུར་བསྡུས་བྱས་འདི་ནང་བཅུག་ག་རེ་འདུག་བྱས་པ་རེད། 回到刚刚这个电子书的下载的部分，现在也已经正式开启这个网站了，所以但 དཔེ་ཆ་དེ་འདྲ་ཁ་ཤས་མང་པོ་ཅིག་འདི་ནང་བཅུག་ཡ་ཟེར། ད་མ་གཞི་འདི་ནང་ཁྱེད་རང་ཚོས་ཕྱིན་པ་ཡིན་ན་ཁྱེད་རང་ཚོས་གཟིགས་ཐུབ་རེད། རེ་རེ་གཉིས་རེ་བྱས་ནས་ངས་ཞུ་དགོས་བསམ་འདུག 那但是目前呢，这个里面 ཡང་བསྐྱར་ཅིག་བསྟན་དང་། དེ་ཡང་བསྐྱར་ཅིག་བསྟན་དང་། ག་ཅག་ང་བསྟན་མ་བསྟན་ཞེ་དྲག་ཡོད་མ་རེད། ད་གཅིག་པུ་དེ་གལ་ཆེ་དང་། 所以这个电子书的网站里面呢，目前还没有太多的电子书哦，但是已经制作了有一些，那包括四座上师相应法的主颂，还有上四座的这个释论集也都有的，所以大家可以记下现在投影有播出来是这个网址，有各国语言的这个四座上师相应法的中文的也有。那么接着我们也会希望把这个噶举大祈愿课诵本的电子书，各国语言大概有13、14种语言也都放上去。那总之大家上去浏览之后，就可以看到有一些书籍，同时呢也会放着一些实修的法本。那么另外也会收录一些藏经的一些内容，当然不可能全部的大藏经都做成电子书，但是陆续我们会放入一些必须的、时常念诵的或者需要读诵的这些经书也会放在里面收录。 ཨ་ནི་ད་ལྟ་འདི་གཙོ་བོ་ད་ཀུ་ཤུ་རྟགས་ཅན་གྱི་མཁྲེགས་ཆས་ཟེར་བ་རེད་པས། ད་hardware ཀུ་ཤུ་རྟགས་ཅན་ཅིག་Mac ཟེར་བ་དང་། ད་ནི་iPad ཟེར། iPhone ཟེར། དེ་ཚོའི་ནང་ལ་འགྲོ་གི་ཡོད་རེད། ད་ནི་ཅིག་Windows དང་Android། ད་ནི་Kindle དེ་ཚོའི་ནང་ལ་ཕལ་ཆེར་འགྲོ་གི་ཡོད་ས་རེད། ཡིན་ནའི་ད་ཁ་ཤས་ནང་ལོགས་ལ་ཡ་ཁོ་རང་གི་ལས་ཀ་100%་གང་ཡོད་པ་དེ་ལས་ཀ་ཆ་ཚང་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མི་འདུག 那么这里面的电子书的这个格式呢，基本上是现在所有的这些作业系统，跟载具呢都可以去打开启的。比如说，如果你用的是苹果这个相关的设备，无论是手机还是平板，这个苹果的作业系统都可以顺利的打开。同时，如果你是用微软PC电脑也都可以，或者是安卓的这个作业系统手机，或者是 Kindle，Amazon Kindle 的这个作业系统都可以打开。但是 ད་ག་ནང་བཞིན་དམིགས་བསལ་གྱི་ད་རེས་ཐུན་བཞི་བླ་མའི་རྣལ་འབྱོར་གྱི་དེབ་དེའི་ཐོག་ལ་ཡ་ང་ཚོའི་གི་ག་རེ་ཟེར་ད་དེ། ག་རེ་ཟེར་རེད། Recording ཟེར་དེ་ག་རེ་ཟེར། Recording ལབ་རེད། དེའི་ནང་ལོགས་ལ་སྒྲ་ལྡན་གྱི་ག་རེ་ཟེར་འཕྲུལ་དེབ་ཅིག་བཟོས་ཡོད་རེད་ད། ཐུན་བཞི་བླ་མའི་རྣལ་འབྱོར་གྱི་རྩ་བ་དེ་སྒྲ་ལྡན་གྱི། དེ་ག་རེ་ཟེར་ན། འོ། དེ་ནང་ལ་ངས་ཐུན་བཞི་བླ་མའི་རྣལ་འབྱོར་དེ་མགོ་ནས་གཞུག་བར་དུ་འདོན་བྱས། འདི་ནང་ལ་བཅུག་བཞག་རེད། བྱས་ཙང་ཁྱེད་རང་ཚོས་ཐུན་བཞི་བླ་མའི་རྣལ་འབྱོར་གྱི་དེབ་དེ་ལྟ་བ་དང་མཉམ་དུ་སྒྲ་ཉན་ཡག་ཡོད་པ་བྱས། ཁ་ཤས་བོད་ཡིག་སྦྱང་གི་ཟེར་གྱི་འདུག་ག། བྱས་ཙང་དེ་གི་དེ་ཡང་ཕན་ཐོགས་རེད་བསམ་དྲན་གྱི་འདུག། མ་གཞི་ཐུན་བཞི་བླ་མའི་རྣལ་འབྱོར་དེ་ཨ་ནི་ཅིག་དཔེར་ན་རྒྱ་མི་ཡིན་ན་རྒྱ་སྐད་ཐོག་ལ་འདོན། ཨིན་ཇི་ཡིན་ན་ཨིན་ཇིའི་སྐད་ཐོག་ལ་འདོན་བཞག་ན་ཕལ་ཆེར་འགྲིག་ས་རེད་བསམ་དྲན་གྱི་འདུག། རེད་པ། ཡིན་ན་ཡང་བོད་ཡིག་ཐོག་ལ་མོས་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ངས་བོད་ཡིག་ཐོག་ལ་མར་མགོ་ནས་མར་ཅིག་ག་རེ་ཟེར་མགོ་ནས་གཞུག་བར་ཅིག་བཅུག་བཞག་རེད། བྱས་ཙང་འདི་ཁྱེད་རང་ཚོ་ཕན་ཐོགས་ཡོད་པའི་རེ་བ་དུ་ཞུ་གི་ཡོད། 但是呢，有一些载具上不一定这个 EPUB 格式、电子书格式能够很完全的功能都展现出来。举例来说，有一些法本我有录音，譬如说这一次的四座上师相应法的主颂呢，这个我就有加入藏文的录音，我从头到尾有念过这样子的四座上师相应法。那么所以你可以在开启这个电子书的同时，你也可以听到我在念诵这个上师相应法藏文。那有些人说他也想学藏文哦，所以你可以听这个文字学藏文。当然，其实你在念四座上师相应法的时候，你可以念各自语言的意义哦。比如说，如果你是中文的话，你可以念中文的意义，不一定要念藏文的译音的。同样，你如果是英文，你就读念诵四座上师相应法的英文的翻译就好。但是如果你想听藏文或者想学藏文，那你也可以念诵藏文，跟随我所念诵的这样去念也是可以的。 ཨ་ནི་དམིགས་བསལ་ད་སང་ཉིན་དུ་ཁྲིད་བྱེད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེབ་ཡོད་མཁན་ཚོས་དེབ་ལྟ་རྒྱུ་རེད། དེབ་མེད་མཁན་དེ་ཚོ་ཨ་ནི་ད་རེས་དམིགས་བསལ་ང་ཚོས་ཨ་ནི་ཁ་པར་དེ་ཚོ་བཏང་ཡོད་རེད། ཨའི་ཕེཌ་དེ་ཕལ་ཆེར་འཁྱེར་ཆོག་ཡོད་ཀྱི་མ་རེད། ཡིན་ནའི་ཁ་པར་དེ་ཚོ་བཏང་ཡོད་རེད། དེ་ནམ་རྒྱུན་ཅིག་ང་ཚོས་པར་རྒྱག་ལ་སོགས་དེ་འདྲའི་བེད་སྤྱོད་བྱས་ན་འགྲིག་གི་མི་འདུག་ད་ཡིན་ནའི་སང་ཉིན་ཡང་ཁྱེད་རང་ཚོ་ཁ་ཤས་དེབ་མེད་ན། ཁ་པར་ནང་ལ་ཌའུན་ལོཌ་བྱེད་ཐུབ་ཀྱི་ཡོད་ན་ཌའུན་ལོཌ་བྱས་བྱས། སང་ཉིན་གསུང་ཆོས་ཞུ་ག་ཡོང་དུས་ཙ་ནས། ཨ་ནི་སོ་སོའི་ཁ་པར་ནང་ལ་ཅིག་དེ་འདྲ་ཞིག་འཁྱེར་ཡ་ཡོད་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག 所以明天呢会给予这个四座上师相应法的教学，所以如果你是有法本的人，那你就带着法本；但如果没有法本的人，你可以下载这个电子书到你的手机里面，因为我们这一次准许大家可以带手机进来，当然不可以拿出来照相或者接电话等等这样的功能。那么当然也不准带 iPad 进来，但是你手机如果下载了这个电子书的话，你是可以来在手机。 ཡིན་ནའི་ཁྱེད་རང་ཚོས་ཤེས་པ་བྱེད་དགོས་ཡ་ཅིག་ལ་ཡ། ཁ་པར་ནང་ལོགས་ལ་བཏང་དགོས་ཡོད་ཟེར་བའི་ཤུགས་རྒྱག་མཁན་གཙོ་བོ་ང་རེད་ད། དེ་སྟབས་བདེ་པོ་ཞིག་མི་འདུག་ཟེར། མི་འདི་ཚོ་ཁ་པར་སྤྱོད་ཡ་དང་ཁ་པར་བརླག་འགྲོ་གི་འདུག་སྐད་རྒྱག་འདུག་བ། གྲྭ་པ་དེ་ཚོས་སྐད་རྒྱག་གཙོ་བོ་གཅིག་དེ་ཁ་པར་ནང་ཞིག་བརླག་འགྲོ་གི་འདུག་སྐད་རྒྱག་འདུག་བྱས་ཙང་མི་མང་དེ་ཚོ་ལ་དཀའ་ལས་ཡོད་རེད། ཁ་པར་དེ་བཞག་ས་མ་རག་ཅིག་སྤྱོད་ས་མ་རག་ཅིག་བྱས་ཙང་དེ་ཁ་པར་བཏང་དགོས་འདུག་སྐད་རྒྱག་མཁན་ཤུགས་རྒྱག་མཁན་དེ་ང་རེད། ད་ཡིན་ནའི་ཁྱེད་རང་ཚོས་ཡང་ཁ་པར་དེ་བེད་སྤྱོད་བཏང་རྗེས་ཁྲིམས་དང་འགལ་བའི་འདི་ལྟ་འདི་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས་ཡོང་ན་ཨ་ནི་ང་ནག་པོ་ཆགས་འགྲོ། ཤུགས་རྒྱག་མཁན་ང་རེད་པ། བྱས་ཙང་ངས་སང་ཉིན་ཚོགས་འདུའི་ཐོག་ལ་སྐད་ཆ་བཤད་ཡ་མེད་མཁན་ཆགས་འགྲོ། ཨ་ནི། ད་སྡོམ་པ་ལྷོད་ཅིག་བསྡད་དགོས་ཡ་ཅིག་དུས་ཚོད་ཅིག་ཡོང་གི་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་དགོངས་པ་བཞེས་རོགས་གནང་། 但是这里我也要说清楚一点哦，就是其实这一次是我特别希望这个能够开放，让大家带手机的哦，所以是我这样去推动的，提起这样的这个建议的，所以因为很多僧人也告诉我说，哎呀，这个存放之后手机不见也不方便，当然很多在家众也是不知道手机该存放在哪里，联系不方便等等。但是很重要一点，因为这是我提议的，所以如果说大家结果不遵守很多使用的规矩，照相也好，打电话也好的话，法会期间这样做的话，违背了违法的话呢，那我就惨了，因为都会怪在我的头上。下次开会我讲什么话都没人再相信我了，所以请大家一定要遵守这个手机的使用啊。 ཨ་ནི་སྐར་མ་5་ད་འདུག་དངོས་གནས་བྱས་ན་སྐར་མ་5་འདུག་ད་འདུག་ད་ཡིན་ནའི་སྐར་མ་5་དེ་ཡང་ཚེ་ཐར་བཏང་བཞག་ད། 虽然还剩5分钟，但这5分钟我也把大家放生了，送给大家5分钟。 Oh no, life release for everybody. Relax, but remember, 专门的下东西。 但也并不是完全的就放松啊，是还要接着好好的念这个度母礼赞文，然后喝茶等等。